Good morning, everybody. བཀྲ་ཤིས་བདེ་ལེགས། ད་ཚང་མ་ལ་ངའི་སྙིང་སྡུག་ཟིན་ཚང་མ་ལ་Good morning. ད་ད་རེས་ད་ཡུན་རིང་པོ་རྗེས་ད་ད་རེས་ཨིད་ལི་ཅིག་ཁྱེར་ཡོད་པ། ཨིད་ལི་ལ་ནས་བོང་ཌ་ད་རེས་ད་ད་རེས་ཨ་ཅོ་ཡིན། ངེད་ཀྱི་དུ་ཆེ་ཏིང་ཆེ་གོ། ནིའུ་སེར་གུ་ད་ངེད་ཀྱི་དེ་ནང་ལ་ད་འཛུལ་ཞུགས་བྱེད་མཁན་ཡོད་པ་སེ་ཚང་ཆེན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྙིང་ཐག་པ་ནས་ཐུགས་རྗེ་ཆེ། འོ་ནས་ལའིཀ་ཤེར་कर दो। अभी कल हम लोग का स्कूल का स्पोर्ट है, एसएस का। मास्टर तुम्हें दिखा दूंगा स्कूल का। अभी कल सैटरडे है ना, स्पोर्ट है कल। ओके। फर्स्ट और लास्ट अच्छी तरह देखना, हाँ। मेरे फ्रेंड लोग जो है ना, अभी जितना फ्रेंड जो है ना पूरा, ओके, मैं दिखा दूंगा आस्ते आस्ते। ད་དེ་རིང་ང་ཚོ་སའུཐ་གི་ང་ཚོ་སྦེལ་ཀོབ་པི་གཞིས་ཆགས། ད་ང་ཚོ་གི་བོང་ཌ་དེ་སྐད་གྲགས་ཆེན་པོ་རེད་ད། བོང་ཌ་དེ་སྐད་གྲགས་ཆེན་པོ་རེད། ད་བོང་ཌ་དེ་ཅཊ་ནི་དེ་ང་ཚོ་སྦེལ་ཀོབ་མ་ཞིག་རག་མ་རེད་ད། དེ་ས་ཆ་གོ་འགྲོ་རག་མི་འདུག་བས་ཁག་པོ་རེད། ད་དེ་རེད་སྙིང་སྡུག་དེ་ད་རེད་ད། ཡ་ད་དེ། ད་ད་རེས་བོང་ཌ་དེ། བོང་ཌ་བོང་ཌ་གི་འདི་རེད། ཨོ། ད་རེས་བོང་ཌ་གི་འདི་རེད་ད་པར་ཊི། ཨ་ཡ། ད་རེས་བོང་ཌ་གི་འདི་རེད་དོ། བོང་ཌ་གི་པར་ཊི་རེད་ད་ད་རེས། Hello, yeah, today morning, everybody. Today's breakfast, Indian, Kannada, Mysore Kannada, Belkope Bonda. वो तो मैसूर में नहीं मिलता ना, तो उधर हम लोग इधर में। मैसूर में नहीं, इतना अच्छा नहीं मिलता और इतना शहर छोटा, एक बेलकुपे में मिलता है। हाँ। ये देखो, बोंडा सोंडा सब कुछ खाना रे। क्या रे भाई? དེ་རེད། ད་དེ་བོང་ཌ་དེ་སྐད་གྲགས་ཆེན་པོ་རེད་ད་བས། ད་བོད་པའི་གཞིས་ཆགས་གོ་འགྲོ་ནས་རག་མི་འདུག་ཨ། དེ་བོང་ཌ་དེ་འོ་ནས་འོང་ཚེ་དེ་མ་ཞོ་མ་རེད་ད། སྦེལ་ཀོབ་པི་གཞིས་ཆགས། ཨོ་དེ་རེད། ད་དེ་ཡུན་རིང་པོ་འགྲོ་སོང་ཨ། ཨོ་དེ། ཅ་ནི་ཡག་པོ་འདུག་ག་ཏི། ये है, इसको बोलता है बोंडा। हाँ। चटनी भी गड्डी है। चटनी गड्डी, लाल चटनी, सफेद चटनी, दोनों मिला के ऐसे करके तब यूं खाना। हाँ, वही तो है। जानते हो? ད་ཅི་ད་ཀར་ནཱ་ཊ་ཀའི་སྐད་གྲགས་ཆེན་པོ་དེ་འདི་རེད་ད། ཧུང་ཆུང་། ཨ་མ། འདི་བོང་ཌ་ལ་འདི་པོ་ཀོ་ར་པོ་ཀོ་ར་འདྲ་བོ་ཞིག་འདུག་ཨ། ཡིན་ནའི་པོ་ཀོ་ར་མ་རེད་ད། འདི་བོང་ཌ་རེད་བོང་ཌ། ཨ་མ། འདི་ད་འདི་ཁོང་ཚོ་གི་རྒྱ་གར་དེ་ཁ་ད་ང་ཚོ་དེ་མེ་སོར་གཞིས་ཆགས་ཀྱི་ད་ཡོད་ནས་མེད་ནས་ཞིག་ད། ད་དེ་ང་ཚོ་མེད་འགྲོ་ད། བོང་ཌ་དེ་ཨ་མ་མཐོང་ཞུ་བར་ད། འོན་ཏེ་སོ་རྒྱག་དུས་ནམ་སང་སོ་རྒྱག་ཡོད་མ་རེད་ད། ད་ན་ཤེ། ག་ལེ་ག་ལེ་སོ་རྒྱག་འོ་ད། ཁོ་སོབ་སོ་ཡོད་ད་སོབ་སོ། ད་སྣུམ་གྱི་ཞག་རྩི་དེ་བཟོས་པ་དེ། ཁོ་དེ་གི་འཐེན་འདུག་ར། ས་དེ་ཅཊ་ནི་དེ་གི་འཐེན་འདུག་དེ། ཅཊ་ནི་དེ་ཀོ་ཀོ་ནཊ་གི་བཟོས་ཤེས་དེ་ཁོང་ཚོ། དེ་ནས་གཟའ་པ་སངས་ཀྱི་བྲེག་ཕ་སི་ཊི་ད། སང་ཉིན་གཟའ་སྤེན་པ་ད་སང་ཉིན་འདི་ལོ་ཨེ་སོས་ཀྱི་སི་པོར་ཊི། ད་སང་ཉིན་ཕར་འགྲོ། ད་ལྷན་རྒྱས་རྣམ་པ་ཚང་མ་ཁ་ཤས་ཧ་མ་གོ་དེ་འདྲ་ན་གྲོངས་ཟེར་བ་ད་སང་ཉིན་ཨེ་སོས་ང་རང་ཚོ་ད་བོད་གཞུང་སློབ་གྲྭ་གི་རྩེད་མོ་འགོ་ཚུགས་པ་ད་སྦེལ་ཀོབ་ལ། རྣམ་པ་ཚོ་ཧ་མ་གོ་མ་གོ་དེ་འདྲ་ཡོད་ན། དེ་བ་གཡས་གཡོན་དེ་བ་མགོ་མ་ཚོས་དེ་འདྲ་ཡིན་ན་ད་ནི་ངས་འདུག་སེ་འགྲེལ་བཤད་སྐྱོན་ཤོད་ཡོད་རྣམ་པ་ཚོ་ལ། སང་ཉིན་ཞོགས་ཀ་ཆུ་ཚོད་8པ་ནས་འགོ་ཚུགས་པ་རེད། ཨ་ནི་ང་སོ་སོ་ཕར་ཕེབས་ཤེ་ན་ཨ་ནི་ས་ཆ་དེ་ཚོ་བདམས། བཞུགས་ཁྲི་དེ་ཚོ་ཕར་ཡག་པོ་བཟོས། བས་དེ་ནི་སྐྱིད་པོ་བ་དེ་ནི་སོ་སོ་ཁ་ལག་དེ་ཚོ་པུ་ར་ནང་ནས་འཁྱེར་ཡོང་ཧ་གོ་ཟེ། ཕྱི་ལོགས་དུ་བ་ཟ་ན་ནི་བེ་ཤ་འགྲུག་ར། ནང་ནས་བཟོས་ནས་གཅིག་བེད། རེད་འདི་ན་ཁ་ཟེ་ཊི་ཕིན་ན་བླུགས་ཏག་ཏག་འཁྱེར་དང་། དེ་ནས་སྐྱིད་པོ་ར། ལྟད་མོ་ལྟ་གི་ལྟ་གི་བས་ལྟད་མོ་དེ་ཧབ་ཏྲིན་ལ་ཆགས་ཚར་དེ་ཞལ་ལག་མཆོད་རྣམ་པ་པུ་ར་སྤུ་གུ་དང་པ་ཕ་ཨ་མ་ཚང་མ་སྐྱིད་པོ་རུག་རུག་ཞིག་ཟ་ཤོར་ར། ཨ་མ་ཡོ། ཨོ་ཁེ། कल हमारा बेलकोपी में यहाँ एसओएस का स्पोर्ट्स स्टार्ट हो रहा है। एक साल में एक स्पोर्ट्स होता है, वो स्पोर्ट्स कल से स्टार्ट हो रहा है और आप लोग देखने आएगा तो बहुत अच्छा है। तो साथ में आप लोग खाना खुना पूरा लेके आएगा तो और अच्छा होता है, क्योंकि फैमिली पूरा आके देखो, बस पूरा चटाई बिछा के आराम से बैठो, फिर देखो शाम तक है, 4 बजे तक है, सुबह से लगा शाम तक, 8 बजे से लगा शाम 4 बजे तक। और बीच में एक ये है कि लंच ब्रेक है और उसमें आप खाना खाओ आराम से। फिर लंच के बाद फिर एथलेटिक्स जो बचा हुआ है वो स्टार्ट होगा, 100 मीटर वगैरह। हाँ, कल और ये रिले वगैरह, वो रिले 100 मीटर वगैरह जो 100 मीटर पहले होता है, रिले वगैरह जो ना वो बाद इवनिंग के बाद होता है। पहले मार्च पास्ट होगा, फिर गाना गुना होगा, फिर डांस डूंस होगा, फिर लेक्चर होगा, फिर इसके बाद फिर जैवलिन थ्रो होगा, शॉट पुट होगा, हाई जंप होगा, लॉन्ग जंप होगा, हाँ, पूरा है, बॉक्सिंग जंप सब कुछ होगा। है पूरा। ये फिर आप लोग देखना, अब जो भी है मैं आपको बता चुका हूँ, इसीलिए फिर आप लोग देखने आएंगे तो बहुत आपको एंजॉय मिलेगा आराम से। कोई अपना, कल मतलब सैटरडे है, छुट्टी तो है सबको, सेकंड सैटरडे में छुट्टी होता है ना। हाँ, इस तरह आइए आप लोग देखिए, फिर एकदम बिंदास से रहे, बच्चे का खेल कैसे होता है, यही है आपको, मैं आप लोगों को कहना चाहता हूँ। इसीलिए आज मैं एक कुछ वीडियो बना के आप लोगों को ऊपर भेज रहा हूँ, ताकि अच्छा हो देखने के लिए, आराम से सुन, शांत से। ལགས་སོ། ད་སང་ཉིན་དེ་རེད། ད་ཨེ་སོས་ཀྱི་སི་པོར་ཊི་རེད། ཨ་ནི་སང་ཉིན་མཇལ་ཡོང་ད། སང་ཉིན་ཞོགས་ཀ་ཆུ་ཚོད་9་པ་ཙམ་པ་ལ་མར་ཆི་པ་སི་འགོ་ཚུགས་དགོས་རྒྱུ་རེད། འོ་དེ་ནི། ལགས་སོ། ཨ་ནི་སང་ཉིན་ཨེ་སོས་སི། རྣམ་པ་ཚོ་ག་ཚོད་མགྱོགས་ཐུབ་མགྱོགས་ཕེབས་ཐུབ་ན་ཡག་པོ་རེད། འདས་ས་ནུས་སེམས་པུ་ར་བྱས། ཨ་ནི། འོ་དེ་རེད། མར་ཆི་པ་སི་ཚང་མ་འགོ་ཚུགས་ད་ཡོད་རེད། ཨ་ནི་ལྟད་མོ་ཆེན་པོ་རེད། འོ་དེ་ཡིན་དུས་ཙམ་པ་ལ་ད་རིང་ནས་གྲ་སྒྲིག་གནང་བྱས་སང་ཉིན་ག་རེ་འཁྱེར་དགོས་འདུག་བསྡད་ས་ག་འདྲ་འཁྱེར་དགོས། བསྡད་ས་ག་འདྲ་སེམས་དགོས་འདུག་ཨ་ནི་ཞལ་ལག་དེ་ཚོ་ག་འདྲ་འཁྱེར་དགོས་འདུག་ཡང་ཕ་གིར་ཟ་དགོས་འདུག་ཡང་ཕྱི་ལོགས་ནས་འཁྱེར་དགོས་འདུག་ག་རེ་བྱེད་དགོས་འདུག་སུ་རང་སུ་ལྟ་ཡ་རོ། ཡིན་ནའི་ནང་ལོགས་ཟ་ཡ་ནས་ཨེ་སེ་ཁོ་རང་ཚོ་གི་ཡང་དེ་བ་ཤ་མོག་མོག་འདྲ་བོ་དང་ཅི་ཡང་ཁ་ཟས་འདྲ་བོ་དང་བག་ལེབ་འདྲ་བོ་དང་ཨ་ལུ་འདྲ་བོ་དེ་འདྲ་བཙོང་མཁན་དེ་ཡོད་རེད། ཡིན་ནའི་ཡང་ཁ་ཤས་ཞིམ་པོ་ཁ་ཤས་ཀྱི་ཡང་ཞིམ་པོ་མཐོང་གི་ཡོད་མ་རེད། སོ་སོ་ནང་ཁ་ལག་ཞིམ་པོ་རེད་བ། འོ་དེ་ན་ཡག་ཤོས་རེད། ནང་ཁ་ལག་འཁྱེར་ཐུབ་ན། འོ་དེ་ཞུ་གི་ད་དགོང་དག་བར་དུ་ལྟད་མོ་འོར་ད། གཟབ་གཟབ་གནང་བ་ཞིག་རྣམ་པ་ཚང་མ། ལྷོད་ལྷོད་བྱས་ནས་ཡར་མར་ཕེབས་དུས་ཙམ་པ་ལ་མོ་ཊ་དེ་ཚོ་ཡར་མར་ཡག་པོ་ཞིག་བཏང་། སྦག་སྦག་དེ་ཚོ་ཕར་ཡག་པོ་ཞིག་བཏང་། འཚང་ཁ་དེ་འདྲ་སྐྱེས་ཡང་ད་གནས་ཚུལ་དེ་བྱུང་བ་ཞིག་དཔེ་བསགས་ར། འོ་འདི་རྣམ་པ་ཚོ་ཚང་མ་ལ་ངེད་ཀྱི་གུས་པའི་བསྟན་འཛིན་རྡོ་རྗེ་ཐུབ་བསྟན་ལགས་བུ། ད་འདིར་ད་གུ་ད་ཁྱེད་རང་པོ་སྐྱིད་པོ་བྱེད་དགོས་ད། ང་ཚོ་སྐྱིད་པོ་བྱེད་དོ་ན་ཁེ་བཟང་རེད་ད། ལྟད་མོ་དུ་ཞོན་སྒོ་ནས་སྐུ་པར་དུ་ཟེར་རོ་ན། ང་རང་ཚོ་སློབ་ཕྲུག་སྤུ་གུ་རོགས་ལྟད་མོ་རེད་བ། ཁྱེད་རང་ཚོ་སྤུ་གུ་དེ་འདྲ་ཡོད་རྒྱུ་ར་འདི་ར་རྩེད་མོ་རྩེ་མཁན་ན་ཟེར་དགོས་ད། ཡག་པོ་ཟེར་ཤོག་ཨ། ཕེབས་ཤོག་ཨ། ལགས་སོ། ཨོ་ཀེ་ལགས་སོ། ཨོ་ཀེ། ཨོ་ཀེ། Everybody good some. བོན་ཌ་ཨོ་ཀེ། ཨོ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ལྕགས་པོ་བྱེད་རོགས་བྱེད། ལགས་སོ། སང་ཉིན་མཇལ་ཡོང་། རྣམ་པ་ཚང་མས་འདི་ལ་ནི་ར་སབ་སི་ཀ་རབ་དང་གང་མང་མང་གནང་རོགས་ཞུ། ཁོ་རང་ཉམ་ཆུང་ཞིག་རེད། Tibetan writer Mister Dawa Tsering. Anybody knows? ཚང་མ་ཧ་གོ་གི་རེད་བ། འདི་ནི་ཚང་མས་སབ་སི་ཀ་རབ་དེ་མ་བྱས་པ་ཞིག་ཡང་མ་འདུག་བྱས་པ་དང་བྱེད་ཀ་འགྲོ་དུས་ཡང་བསམ་བློ་ཁོ་ན་ཡར་མ་རྒྱག་པ་ཞིག་མ་གི་གླེང་དགོས་ད་ཏག་ཏག་ཁོ་ན་མ་ནས་ཡ་ཡ་ཡ་འགྲོ་ག་ཞིག་དཔེ་བསགས་དང་ཁོང་ཚོ་བསམ་བློ་ཁ་ཤས་ཁོ་དང་གཅིག་སྐྱེས་དང་ཨ་ལ་ཞིག་མཛུབ་གུ་འདུག་ས་དེ་ལ་མ་གི་མ་རྒྱག་ཅིག་འདི་ཅིག་འདི་མ་གནང་ཞིག་ནས་མ་བཙུགས་དུས་བེད་མ་ཤོར་འགྲོ་བཙུགས་བྱ་རོགས་བྱེད། ཨ་ནི་ཡར་འཐེན་ནས་ག་ཚོད་སྐྱིད་པོ་རེད་བ། ད་ངས་ཆོབ་ཏུ་བསྡད་པ་རྣམ་པ་ཚོ་འདུག་ཞུ་བས་ད། ཨ་ནི་སབ་སི་ཀ་རབ་ཡིན་པའི་གནང་རོགས་བྱེད། ལའིཀ་སྤྲད་རོགས་བྱེད་ཞུ་བས། ལགས་སོ། ཐུགས་རྗེ་གནང་། ལགས་སོ། Thank you.